ཨ་ཁུ་ཁྱོད་མ་ཎི་འདོན་གོ་ནི། ཡིན་མ་ཎི་འདོན་གོ། ཨོ་རེད། ཉི་མ། ནམ་རྒྱུན་མ་ཎི་འདོན་གོ་ནི། ནམ་རྒྱུན་མ་ཎི་འདོན་གོ་ནི། ནམ་རྒྱུན་མ་ཎི་འདོན། ཨོ་ཡ། ཨ་ཁུ་དགུང་ལོ་དུ་རེད། ལོ་101་རེད། ལོ་101་རེད་མོ། ཀུན་མཁྱེན་བསྟན་པའི་རྒྱལ་མཚན་དབུས་ཡ་ཕེབས་དུས་ཨ་ཁུ་ཡ་ར་རྟ་འདེད་ནོ་རེད་ལ། ཨོ་དེ། བཅུ་པ་11། ཨོ་བཅུ་པ་11་ཡིན་ནོ་རེད་མོ། འདེད་ནོ་རེད། ཨོ་རེད་རེད། ཨ་ཁུའི་རྒན་གི་མྱིང་ང་སུ་ཟེར་ཡ་རེད། བློ་མཐུན་མགོ་ལོག་ཟེར་ཡ་རེད། ཨོ་བློ་མཐུན་མགོ། ཁོ་གང་གི་རེད་ཕ་ཡུལ། ཕ་ཡུལ་སོག་པོ་གི་རེད། ཨོ་ཨ་ཁུ་ཁྱེད་གཉིས་ཀ་སྡེ་བ་གཅིག་གི་རེད་ལ། ཁྱིམ་ཚང་གཅིག་གི་རེད། ཁྱིམ་ཚང་གཅིག་གི་རེད། རེད། ཨ་ཁུའི་སྡེ་བའི་མྱིང་ང་སུ་ཟིག་ཟེར་ཡ་རེད། ཨ་ཁུའི་སྡེ་བའི་མྱིང་ང་སོག་པོ་རེད། ཨོ་སོག་པོ། སུ་རིགས་ཆེ་ཆུང་དེ་མོ་ཟིག་མ་ར་ཞིག་ཅིག་སྡེ་བ་གི་མྱིང་ང་། ཨ་བི་རེད་ཨ་བི། ཨ་བི་རོ། ཨ་བི། ཨོ་ཨ་བི་ཨ་བི། ཨ་བི། ཨོ་ཡ་ཡ་ཡ། ཡ་ཡ། ད་ཨ་ཁུ་ལོ་101་རེད་མོ། ཙི་གེ་ཟིག་རེད་མོ། རེད། 115་ཡིན་ས་རེད། ད་དེ་མོ་ཟིག་ཡིན་ས་གོ། ཨོ་དེ་མོ་ཟིག་ཕལ་ཆེར་ཡིན་ས་གོ་ཁེ་ན། ཡིན་ས་རེད། རེད་རེད། ད་ཨ་ཁུ་འདི་ནས་སྐྱིད་གོ་ཁ། ད་མི་སྐྱིད་གི་དེ་མོ་རེད། ཨོ་རེད་རེད། ནང་ཆུ་ནང་ཤོག་ཇ་འཐུང་བཏང་ནི། ཤོག་ཇ་འཐུང་བཏང་། ཨོ་རེད། ངོ་མ་ཨ་ཁུ་དབུས་ཡ་ཕེབས་དུས་རྟ་དུ་དེད་ནི་རེད། ཀུན་མཁྱེན་བསྟན་པའི་རྒྱལ་མཚན་ར་ཕེབས་དུས། རྟ་500་དེད་གི། ཨོ་རྟ་500་དེད་ནི་རེད། ཨོ། དེ་ནས་དྲེལ། དྲེལ་300་དེད་གི། དྲེལ་300། ཨོ། དྲེལ་300་ཡ་ཆི་ཟིག་བཀལ་ནི་རེད། དངུལ་བཀལ་ནི། དངུལ་ཏ་ཡོན་བཀལ་ནི་རེད་ཨ། ཏ་ཡོན་ཅན་ཅན་བཀལ་ནི། ཨོ་ད་དེ་ཚོ་ཡ་ར་སོང་ཡིན། སྐྱབས་མགོན་རིན་པོ་ཆེ་ཡ་འབུལ། སྐྱབས་མགོན་རིན་པོ་ཆེ་ར་དེ་ནས། འབུལ་ཟེར་བ་རེད། ཨོ་འབུལ་དགོས་ནི་རེད་མོ། རེད། ཨོ་རེད་རེད། ཡ་ཡ་བཀའ་དྲིན་ཆེ་ཡ། ཡ་ཡ། ཨོ་ཡ།